ལྷན་རྒྱས་ཞོགས་པ་བདེ་ལེགས། སྐུ་ངོ་ཨ་རྒྱས་སྐྱེས་པའི་ལོ་གསར། ལྷན་རྒྱས་ཚང་མ་ལོ་གསར་དེའི་ནང་ལ་བདེ་སྐྱིད་ཞིང་ཁམས་ནད་མེད་ཚེ་རིང་། གང་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས་སྨོན་འདུན་ཡོད་དོ། བཀྲ་ཤིས་བདེ་ལེགས། ང་ཚོ་འདི་ནས་ཞིང་ས་ཨ་ཡོ། ཨ་ཕ་ཅི་ད་ནི་ཞིབ་ཞིབ་རྒྱབ་སྟོན་བ། ཟླ་སྒྲིལ། ཞབས་དག་ཨ་ཡ། ཀོང་པོ་གི་མེ་གཉིས་རེད་ད། ཚུགས་ཀྱི། ཞབས་དག 抖音。